དེ་ནས་དེ་འདྲ་ཡིན་དུས་ད་དེའི་ནང་ལ་ག་རེ་འདྲ་པོ་དེ་ནས་དགོས་ས་རེད་ཟེར་ན། ད་འདིའི་ནང་ལ་ང་ཚོ་མི་རིགས་གཅིག་ལ་དེ་ནས་བསམ་བློ་བཏང་ན་གཅིག་དེ་ནས་ང་ཚོ་ད་རིག་གནས་དེ་དཔེ་གལ་ཆེན་པོ་རེད། དེ་ནས་དེ་དང་མཉམ་དུ་ད་ང་ཚོ་དཔལ་འབྱོར་དེ་གལ་ཆེན་པོ་རེད། ད་ཡང་དོན་དག་མང་པོ་ཟིག་གི་ཐོག་ནས་དེ་ནས་དཔལ་འབྱོར་དང་རིག་གནས་འདི་གཉིས་ལ་ཡང་ནང་ནས་འབྲེལ་བ་དེ་ནས་ཆེན་པོ་ཡོད་མཁན་དེ་འདྲ་ཟིག་རེད། དཔལ་འབྱོར་རིག་གནས་ལ་འབྲེལ། རིག་གནས་དཔལ་འབྱོར་ལ་དེ་ནས་འབྲེལ་ཡོད་མཁན་དེ་འདྲ་ཟིག་རེད། རིག་གནས་ལ་བརྟེན་ནས་དཔལ་འབྱོར་ཡར་རྒྱས་ལ་གཏོང་བ་དང་། ཡང་དཔལ་འབྱོར་ལ་བརྟེན་ནས་རིག་གནས་ཡར་རྒྱས་སུ་གཏོང་བ། ཡང་ན་དེ་ནས་དེ་གི་ད་རིག་གནས་ཡག་པོ་མེད་ན་དེ་ནས་དཔལ་འབྱོར་རྗེས་ལུས་ཐེབས་པ་དང་། ཡང་ན་དཔལ་འབྱོར་གྱི་ཐོག་ནས་དེ་ནས་རྒྱབ་སྐྱོར་ཡག་པོ་ཟིག་མེད་ན་རིག་གནས་དེ་ནས་མ་ཁ་བྱེད་ཡ། དེ་འདྲའི་གི་ཕན་ཚུན་དེ་ནས་འབྲེལ་བ་ཆེན་པོ་ཡོད་མཁན་དེ་འདྲ་ཟིག་རེད། དེ་ནས་དེ་འདྲ་ཡིན་དུས་ད་ང་ཚོ་རིག་གནས་དང་དེ་ནས་དཔལ་འབྱོར་འདིའི་ཐོག་ལ་དེ་ནས་དུས་རབས་གསར་བ་འདིའི་ནང་ལ་ཡང་ང་ཚོ་ག་འདྲ་འདྲ་བོ་བྱེད་དགོས་ས་རེད། དེ་ནས་དེའི་ཐོག་ལ་ཅིག་ལོ་ཉུང་ཚོ་དང་ཁྱད་པར་དུ་ང་ཚོ་དེ་ནས་སྤྱི་ཚོགས་ཀྱི་ཐོག་ལ་དེ་ནས་དེ་ཟིག་འཇོན་ཐང་ཡོད་མཁན་དང་དེ་ཚོ་བོ་དེ་ནས་དེ་ཕར་དེ་ནས་ད་མིག་རྒྱང་རིང་པོ་ལ་ལྟ་ཡ། བསམ་བློ་གུ་ཡངས་པོ་བསམ་བློ་སྒོ་ཕྱེ་ཡ། འོ་དེ་དཔེ་དེ་ནས་ད་གལ་ཆེན་པོ་རེད། དེ་ནས་དེ་ཡིན་དུས་དེ་ནས་ངས་གནད་དོན་ཁ་ཤས་དེ་ནས་དོན་དངོས་པོའི་ཐོག་ལ་ཡོང་མཁན་གྱི་གནད་དོན་ཁ་ཤས་དེ་ནས་ཞུ་ན་བསམ་སོང་། ད་ནམ་རྒྱུན་ཡིན་ན་ང་ཚོ་ག་རེ་ཟེར་གི་ཡོད་རེད་ཟེར་ན། དཔེར་ན་ང་ཚོ་ཞིང་འབྲོག་མང་ཚོགས་ཀྱི་དེ་ནས་ད་ཞིང་པ་ཡིན་ན་ཞིང་ལས། འབྲོག་པ་ཡིན་ན་འབྲོག་ལས། ང་ཚོ་དེ་ནས་ད་ལོ་རྒྱུས་ཀྱི་ཐོག་ལ་དེ་ནས་མི་རིགས་འདི་དེ་ནས་ལོ་རྒྱུས་ལོ་སྟོང་ཕྲག་ཁྲི་ཕྲག་གི་ནང་ལ་དེ་ནས་མར་དེ་ནས་བརྒྱུད་ཡོང་པའི་དེ་ནས་ད་འཚོ་ཐབས་དེ་ད་ལམ་སང་ལམ་སང་དེ་ནས་ཕར་དོར་གྱི་འདྲ་ད་འཕྲོ་བརླག་བཏང་ཡ་དེ་འདྲ་བྱེད་ཉན་གི་མ་རེད་ཟེར་ང་ཚོ་ནམ་རྒྱུན་བཤད་བསྡད་གི་ཡོད། དེ་ད་རུང་ཡང་དེ་རེད། དཔེ་གལ་ཆེན་པོ་རེད། ད་ཡིན་ན་ཡང་དེ་ནས་ད་ང་ཚོ་དེ་ནས་གྲོང་ཁྱེར་གི་ནང་ལ་ཡང་དེ་ནས་ད་ཡིན་ད་མིན་ད་དེ་ནས་ཡོད་དགོས་གི་རེད། གྲོང་ཁྱེར་གི་ནང་ལ་ཡང་འགྲོ་དགོས་གི་རེད། གྲོང་ཁྱེར་གི་ནང་ལ་ཡང་འདུག་དགོས་གི་རེད། མ་གཏོགས་ད་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་དེ་ནས་བོད་མི་རིགས་ཡིན་ན་ཡང་ན་འབྲོག་པ་བྱེད་དགོས་གི་རེད། ཡང་ན་རོང་པ་བྱེད་དགོས་གི་རེད། དེ་མ་གཏོགས་ང་ཚོ་གྲོང་ཁྱེར་ནང་ལ་དེ་ནས་ད་ང་ཚོ་ད་ཅིག་འབྲེལ་བ་ཅིག་ཡོད་མ་རེད། གྲོང་ཁྱེར་ནང་ལ་ང་ཚོ་ཅི་ཡང་འབྲེལ་བ་མེད་ཟེར་ན་དེ་འདྲའི་ལ་དེ་ནས་གོ་བ་ལེན་ན། དེ་ནས་ཡང་ང་ཚོ་དཔེ་ཉེན་ཁ་ཡོང་གི་རེད་ཟེར། གྲོང་ཁྱེར་ཟེར་ཡ་དེ་ད་ང་ཚོ་རིག་གནས་དང་དེ་ནས་དཔལ་འབྱོར་དང་ཚང་མ་ལྟེ་གནས་འདྲ་པོ་དེ་རེད། དེ་ཡིན་དུས་དེ་ནས་གྲོང་ཁྱེར་དེ་ང་ཚོ་དེའི་ནང་ལ་དེ་ནས་ད་འགྲོ་ཉན་གི་མ་རེད། བསྡད་དགོས་མ་རེད། དེ་འདྲ་ཟེར་གི་མ་རེད། དེ་ཡིན་གཅིག་མིན་གཅིག་དེ་ཡང་དགོས་གི་རེད། ཡིན་ན་ཡང་ད་ང་ཚོ་གྲོང་ཁྱེར་གི་ནང་ལ་འདུག་ན་དེ་ནས་གཅིག་ནས་རིག་གནས་དགོས་གི་འདུག་གཉིས་ནས་དཔལ་འབྱོར་དགོས་གི་འདུག་དེ་མ་གཏོགས་པ་ད་ང་ཚོ་གཅིག་ནས་རིག་གནས་མེད། གཉིས་ནས་དཔལ་འབྱོར་མེད། ཅིག་ཅིག་མེད་ནས། ད་དེ་ནས་དེ་ལམ་སང་དེ་ནས་འབྲོག་པ་མེད་པ་བྱས། གྲོང་པ་གི་ཞིང་མེད་པ་བྱས་ནས་གྲོང་ཁྱེར་ནང་ལ་འགྲོ་ན་དེ་ནས་ཉེན་ཁ་མང་པོ་དེ་ནས་དེ་གི་ད་ཡོང་གི་འདུག་བ། ད་ལྟ་ཉེན་ཁ་མང་པོ་ཡོང་གི་འདུག་དེ་རེད་མ་གཏོགས་སྤྱིར་བཏང་གྲོང་ཁྱེར་གི་ནང་ལ་དེ་ང་ཚོ་དེ་ནས་ད་འགྲོ་ཡ་དེ་སྤྱིར་འཛམ་བུ་གླིང་ག་ས་གང་ལ་ཚང་མ་དེ་ནས་དང་པོ་ཡང་ན་འབྲོག་པ་མང་ཆེ་ཤོས་དེ་དེ་ནས་ཞིང་པ་གི་ནང་ནས་ཡར་གྲོང་ཁྱེར་གི་ནང་ལ་འགྲོ་ནས་གྲོང་ཁྱེར་གི་འཚོ་བ་ལ་དེ་ནས་བརྟེན་ནས་ད་འཚོ་གནས་བྱེད་པ་དེ་འདྲའི་ག་ས་ག་བ་ལ་དེ་ནས་དེ་རེད། དེ་ང་ཚོ་བོད་ལ་ཡང་དེ་དང་འདྲ་པོ་རེད། གྲོང་ཁྱེར་གི་ནང་ལ་ཡང་སྤྱིར་བཏང་དེ་ནས་འགྲོ་དགོས་རེད། བསྡད་དགོས་རེད། གྲོང་ཁྱེར་གི་ནང་ལ་ཡོད་པའི་དེ་ནས་རིག་གནས་དང་དཔལ་འབྱོར་དང་དེ་ཚོ་ཡང་དེ་ནས་སོ་སོ་གི་ད་དེ་ལ་ཅིག་ཡག་པོ་ཟིག་དེ་ནས་ད་བེད་སྤྱོད་བཏང་ཐུབ་ཡ་དེ་དཔེ་དེ་ནས་གལ་ཆེན་པོ་རེད། དེ་ནས་དེ་ཡིན་དུས་ད་དེའི་ནང་ལ། ང་ཚོ་དེ་ནས་ད་འདི་དགོས་ཡག་ཅིག་དེ་གང་རེད་ཟེར་ན། ད་གཙོ་བོ་དེ་སློབ་གྲྭ་གི་དེ་ནས་སློབ་མ་ཚོ་གི་དེ་ནས་བསམ་བློ་དེ་དཔེ་གལ་ཆེན་པོ་རེད་འདུག་ཁྱད་པར་དུ་དེ་ནས་ད་སློབ་གྲྭ་ཆེན་པོ་གི་ནང་ལ་ཡོད་མཁན་གི་དེ་ནས་སློབ་མ་ཚོ་ཡིན་ན་དངོས་གནས་དྲང་གནས་ད་ང་ཚོ་དེ་ཅིག་རིག་པ་སལ་མོ་བྱས་ནས་བསམ་བློ་ཡག་པོ་ཟིག་བཏང་དགོས་ས་རེད། ད་གང་གི་ཐོག་ལ་རེད་ཟེར་ན། དཔེར་ན་ད་ལྟ་འདྲ་པོ་ཡིན་ན་ད་ང་ཚོ་ད་ཅིག་བོད་ཀྱི་ས་ཆ་སོ་སོ་ནས་དཔེར་ན་དེ་ནས་ད་སློབ་གྲྭ་ཆུང་ཆུང་ཡང་དཔེ་མང་པོ་འདུག་སློབ་འབྲིང་ཡང་འདུག་དེ་ནས་ཡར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 ་དེ་ནས་ད་སློབ་གྲྭ་ཆེན་མོ་ནང་ལ་ཡང་དེ་ནས་ད་ག་ལ་གང་འཚམ་དེ་ནས་འགྲོ་གི་ཡོད་རེད། རེད། དེ་ཡིན་ནའང་ད་སློབ་གྲྭ་ཆེན་མོ་ནང་ནས་དེ་ནས་ཕྱིར་དེ་ནས་སླེབས་ཡོང་བའི་སྐབས་སུ་ད་མི་ཚང་མ་གང་རེད་ཟེར་ན། དེ་ནས་ད་རྒྱལ་ཁབ་ཀྱི་སྲིད་གཞུང་གི་ལས་བྱེད་པ་གི་ནང་ལ་འགྲོ་ཡ་གཅིག་པོ་ལ་དེ་ནས་བསམ་བློ་བཏང་ནས་བསྡད་ཡ་མ་གཏོགས་པ། གཞན་སོ་སོ་རང་གི་དེ་ནས་ད་ལས་ཀ་ལས་ནས་སྤྱི་ཚོགས་ཀྱི་ཐོག་ནས་དེ་ནས་ད་ཡང་ན་ཚོང་རྒྱབ་ཡ། ཡང་ན་ཅིག་དེ་ནས་ད་གཞན་པ་གི་ཐོག་ནས་ལས་ཀ་དེ་བསམ་བློ་བཏང་མཁན་དཔེ་ཧ་ལས་པ་དེ་ནས་ཉུང་ཉུང་རེད་འདུག་འོ་ད་ཚང་མ་ཡིན་གཅིག་མིན་གཅིག་ད་ ཅིག་སྲིད་གཞུང་གི་ནང་ལ་ད་རྒྱུགས་སྤྲད་གི་ཡིན་ཟེར་ནས་ད་ཡིན་ད་མིན་ད་ད་ལོ་དེ་རྒྱུགས་འཕྲོད། ད་ཕྱིས་ཡང་དེ་རྒྱུགས་འཕྲོད། ད་ལོ་མང་པོ་ལ་དེ་གཅིག་པོ་མ་གཏོགས་གཞན་པ་བསམ་བློ་རྩ་བ་ནས་དེ་ནས་གཏོང་ཐུབ་གི་མི་འདུག་བ། དེ་གནད་འགག་ཆེ་ཤོས་གཅིག་རེད།